ལོན་བསྡད་མཁན་གྱི་ད་མི་ཐོག་དེའི་དེ་གི་དུས་ད་ལྟ་བར་དུ་ཉར་རེད་ཤེས་སོང་ཨ། ད་ང་ཚོ་རྫོགས་འགྲོ་ཡ་རེད། རེད་པ། ད་མི་ཐོག་རྗེས་མ་ཁྱེད་རང་ཚོ་རེད་པ་ད། ཤེས་སོང་ཨ། ཁྱེད་རང་ཚོས་ད་སྐད་ཆ་དམར་པོ་ཅིག་བཤད་པ་ཡིན་ན་ཁྱེད་རང་ཚོ་ལོ་ཡ་ད་ལོ་20། 15 20 30། ད་མ་འོངས་པ་ལ་ལོན་པའི་མཚམས་ལ་ང་ཚོ་མེད་པ་ཆགས་འགྲོ་གི་རེད། ཤི་འགྲོ་གི་རེད། ཨ་ནི་ཁྱེད་རང་ཚོ་དེའི་དེ་གི་ད་དེ་དུས་ཨ་ནི་བགྲེས་སོང་ཚོས་དེ་འདྲའི་གསུང་གི་ཡོད་ཟེར་ནས་ཁྱེད་རང་ཚོ་སེམས་ལ་ཡང་ངེས་པ་བྱས། ཨ་ནི་བགྲེས་སོང་ཚོས་ལམ་བསྟན་པ་ནང་བཞིན་ང་རང་ཚོས་ཉམས་ལེན་བྱས་ནས་ཁེ་ཕན་འདི་བྱུང་། ཨ་ནི་ཁྱེད་རང་ཚོའི་རྗེས་ལ་ཡོང་མཁན་གྱི་མི་རབས་རྗེས་མ། དེའི་རྗེས་མ། ཕལ་ཆེར་ངས་འདི་ཡང་ད་རྒྱ་གར་ལྷོ་ཕྱོགས་ལ་འདུག་ལབ་ཡིན་ལབ་ཀྱི་ཡོད། ཨ་ནི། དབང་རྣོན་ཆོས་ཀྱི་རྗེས་འབྲང་བྱས་ནས་ཕྱིན་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་ལོ་བརྒྱ་ཕྲག་ཁ་ཤས་གནས་ཀྱི་རེད། དབང་རྟུལ་དད་པའི་རྗེས་འབྲང་ཅིག་ཕྱིན་པ་ཡིན་ན། ལོ་ག་ཚོད་གནས་ཐུབ་ཀྱི་ཡོད་མེད་ང་ཤེས་ཀྱི་མེད་ད་ཟེར་ནས་ངས་འདུག་སེ་ཡོངས་གྲགས་ཅིག་བཤད་པ་ཡིན། ཡང་དེ་ནང་བཞིན་ངས་དེ་འདྲས་བཤད་པ་ཡིན། ད་ང་ལ་ད་ལོ་ཡར་རྒས་འགྲོ་གི་ཡོད་རེད། ཁ་སང་ངས་ལབ་པ་ཡིན་པ། ཉི་མ་ལ་རྒས་ཀྱི་ད་མི་ཆགས་བསྡད་ཡོད་རེད། ད་མཐོ་ན་ལོ་15 20 དེ་ནས་ཤི་འགྲོ་གི་རེད་ད། ད་ལོ་100ཙམ་བསྡད་པ་ཡིན་ནའི་ད་ལོ་17 18 མ་གཏོགས་བསྡད་མི་འདུག་བ། ཤི་འགྲོ་གི་རེད་ད། བྱས་ཙང་ཀ་ང་ཤི་ཁ་ལྷ་མོ་ལ་ཡ་ང་བློ་བདེ་བོ་བྱས་ནས་ཤི་ཆོག་ག་ཅིག་དུས་དེ་ངས་རྒྱ་གར་ལྷོ་ཕྱོགས་དེ་ལབ་རེད། ཁྱེད་རང་ཚོ་སློབ་གཉེར་རྒྱག་མཁན་དེ་ཡིན་དེ་གིས་སློབ་གཉེར་ཧུར་ཐག་པ་དང་རྒྱབ་ཉམས་ལེན་ཡག་པོ་བྱས་བྱས། སངས་རྒྱས་ཀྱི་བསྟན་པ་ལུང་རྟོགས་ཀྱི་བསྟན་པ་དེ་མུ་མཐུད་ནས་ད་འཛིན་མཁན་ཧྲག་པོ་ཞིག་ཡོད་བསམ་པ་ཅིག་གིས་བྱུང་པ་ཡིན་ན་ང་ཤི་ཁ་ལྷ་མོ་དེ་བློ་བདེ་པོ་བྱས་ནས་ཤི་ཐུབ་ཀྱི་རེད། ད་ག་འདྲ་བྱས་ཡོང་བསམ་ནས་ཅིག་དེ་འདྲ་ཅིག་གི་ད་གནས་སྟངས་ཆགས་པ་ཡིན་ན་ད་སེམས་སྐྱོ་ནས་ཤི་དགོས་ཀྱི་རེད། ཤེས་སོང་ང་། ཁྱེད་རང་ཚོ་ང་ཡང་དགའ་པོ་ཡོད་ན། ད་ང་ཤི་བའི་ཁ་ཐུག་ལ་བློ་བདེ་པོ་ཡོང་ཡ་ཅིག་ཁྱེད་རང་ཚོ་བྱེད་དགོས་རེད་ད། ཤེས་སོང་ང་། དངོས་གནས་ཅིག་རྒྱལ་བ་རིན་པོ་ཆེ་གིས་རེ་འདུན་བྱས་པ་ནང་བཞིན་ཅིག་གི་ད་ངས་སྒྲུབ་ཀྱི་ཡོད། ད་ལྟ་བར་དུ་བསྒྲུབས་པ་ཡིན། མ་འོངས་པ་ལ་ངས་སྒྲུབ་ཀྱི་ཡིན་བསམ་པའི་སེམས་ཤུགས་རུ་སྐྱེས་ནས་ཨ་ནི་བོད་ཀྱི་ད་སངས་རྒྱས་པའི་ལྟ་གྲུབ། ད་དངོས་གནས་དཔལ་ནཱ་ལེནྡྲའི་མཁས་པའི་ད་ཅིག་ག་ཤུགས་རེ་ཕ་གི་མན་ངག་ཟེར་ནས་མི་འདུག་མཁས་པའི་རྣམ་དཔྱོད་ཀྱི་ཐོག་ནས་འགྲེལ་བཤད་སྐྱོན་ཤེས་པ་འདི་ང་ཚོ་བོད་པ་གཅིག་པོ་ལ་མ་གཏོགས་སུ་གཅིག་ལ་ཡོད་མ་རེད། ཤེས་སོང་ད་འདི་ཁྱེད་རང་ཚོས་མི་རབས་ནས་མི་རབས་བདག་པོ་རྒྱབ་ཐུབ་པ་བྱེད་དགོས་ད། གོ་སོང་ང་། འདུག་སེ་བྱེད་ཨ།